ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2016ལོ་ཟླ་བ་4པའི་ཚེས་25རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་27ལ་སླེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཡིན་ཞིང་། རྡ་རམ་ས་ལར་གཙོ་བོར་བྱས་པའི་འཛམ་གླིང་གི་ས་ཆ་གང་སར་འཁྲུངས་སྐར་བརྩི་སྲུང་བྱེད་བཞིན་ཡོད་པ་རེད། གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་27ལ་སླེབས་པའི་དུས་འདིར། བཞུགས་སྒར་རྡ་རམ་ས་ལའི་ཁྲོམ་གཞུང་དུ་ས་གནས་གཞོན་ནུ་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་བརྩི་སྲུང་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་ཏེ་ལོ་21འཁོར་བའི་དུས་དྲན་དང་འབྲེལ། པཎ་ཆེན་རིན་པོ་ཆེ་རྒྱའི་བཙོན་འོག་ནས་མྱུར་དུ་གློད་གྲོལ་ཡོང་ཐབས་སུ་མང་ཚོགས་ལ་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་འདུག། པཎ་ཆེན་རིན་པོ་ཆེའི་སྐུ་པར་འདི་ལས་སྐུ་པར་གཞན་མཐོང་རྒྱུ་མེད་ཅིང་། ཉེ་ཆར་གསར་འགྱུར་བརྒྱུད་ལམ་ཁག་དང་དྲ་ལམ་ཁག་ཏུ་གནས་ཚུལ་ཐོན་པ་ཡིན་ན། འདྲ་པར་འདི་ནི་པཎ་ཆེན་རིན་པོ་ཆེའི་ནང་མིའི་འདྲ་པར་གསར་བ་ཞིག་ཡིན་པར་འགྲེལ་བརྗོད་བྱེད་ཀྱིན་ཡོད་ཀྱང་། རྒྱ་གར་དུ་ཡོད་པའི་བཀྲ་ཤིས་ལྷུན་པོ་དགོན་པའི་པཎ་ཆེན་ཨེར་ཏེ་ནི་ཞབས་ཕྱི་ལྟེ་གནས་ཁང་གི་ཚོགས་གཙོ་བློ་བཟང་རྡོ་རྗེ་ཡིས་ངོ་དེབ་ཏུ་འཁོད་པ་ཡིན་ན། ལོ་ཤས་སྔོན་ནས་ང་ཚོར་ལག་སོན་བྱུང་བའི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐུ་པར་དེ་ངོ་མ་ཡིན་མིན་མཐའ་གཅིག་ཏུ་ཤོད་དཀའ་བས། ད་དུང་ཞིབ་དཔྱོད་གནང་བར་འཚལ་ཞེས་བཀོད་འདུག། རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་དང་པོ་དེ་ལེགས་འགྲུབ་བྱུང་ཡོད་པ་དང་། ཚོགས་མི་རྣམས་ཐུན་མོང་གི་ངོས་ནས་ངོས་འཛིན་ཡོད་པའི་དོན་ཚན་ལྔ་དང་། རྒྱལ་སྤྱིའི་སྤྱི་ཚོགས་ལ་འབོད་སྐུལ་གྱི་དོན་ཚན་16ཡོད་པའི་བསྒྲགས་གཏམ་ཞིག་སྤེལ་འདུག། རྒྱལ་སྤྱིའི་བོད་རྒྱ་མཐུན་ཚོགས་ཀྱི་ཚོགས་ཆེན་འདི་ལ་གོང་ས་མཆོག་གིས་བརྙན་འཕྲིན་གྱི་གསུང་འཕྲིན་སྩལ་ཏེ། ང་ཚོའི་དཀའ་ངལ་དེ་རྒྱ་བོད་ཟུང་འབྲེལ་གྱི་ཐོག་ནས་སེལ་རྒྱུ་ཞིག་ཡིན་པས། རྒྱ་རིགས་གྲོགས་པོ་རྣམས་ལ་ཐུག་ནས་ང་ཚོའི་དངོས་ཡོད་གནས་ཚུལ་གསལ་བཤད་བྱ་རྒྱུ་དང་། གྲོས་བསྡུར་བྱེད་དགོས་པ་ལ་སོགས་པའི་གསུང་འཕྲིན་སྩལ་འདུག། ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བརྗོད་གཞིའི་ཐོག་རྒྱ་བོད་གཉིས་ཀྱི་ཤེས་ཡོན་ཅན་དང་། ལྷག་པར་དུ་བོད་རྒྱའི་གནད་དོན་ལ་ཉམས་ཞིབ་བྱེད་མཁན་གྱི་རྒྱ་རིགས་མཁས་པ་དང་བཅས་ཁྱོན་མི་150ལྷག་ཉིན་གསུམ་གྱི་རིང་ལ་བགྲོ་གླེང་བྱས་མཐར། ལོ་རྒྱུས་ཐོག་བོད་རང་བཙན་ཡིན་པ་དང་། རང་ཐག་རང་གཅོད་ནི་བོད་མིའི་ཐོབ་ཐང་ཡིན་པ། མིང་དོན་མཚུངས་པའི་རང་སྲིད་རང་སྐྱོང་མངོན་འགྱུར་བྱ་རྒྱུ་དེ་ནི་རྒྱ་ནག་གི་སྲིད་ཁྲིམས་དཔོན་འགྱུར་གྱི་གྲུབ་ཆ་གལ་ཆེན་ཞིག་ཡིན་པ་དང་། ད་དུང་སྐད་ཡིག་དང་སྐྱེ་ཁམས་ཁོར་ཡུག། ཆབ་སྲིད་བཙོན་པ་ལ་སོགས་པའི་གནད་དོན་མང་པོའི་སྐོར་ལ་བསྒྲགས་གཏམ་ཞིག་སྤེལ་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གི་མཐུན་འགྱུར་དང་། ཐའེ་ཝན་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཚོགས་འདུ་དེ་ཚོགས་ཡོད་པ་རེད། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་གསར་འགོད་གསལ་བསྒྲགས་སྤེལ་ཏེ། ཉམ་ཐག་ཚོགས་ཆུང་བཙུགས་ནས་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར་གསུངས་པར་མ་ཟད། ཚོགས་ཆུང་གི་ཚོགས་མི་སུ་ཡིན་མིན་གྱི་སྐོར་ལ་ཡང་གསལ་བསྒྲགས་སྤེལ་འདུག། སྨན་རྩིས་ཁང་གི་མཛད་སྒོའི་སྟེང་དུ་གོང་ས་མཆོག་གིས་གསུང་བཤད་གནང་སྟེ། འཕྲོད་བསྟེན་དང་སྔོན་འགོག། དབུལ་ཕོངས་དང་ཉམ་ཐག་གི་སྐོར་ལ་བཀའ་ཤག་གིས་འཐུས་ཤོར་ཕྱིན་ཡོད་པར་བཀའ་བཀྱོན་གནང་བའི་རྗེས་སུ། སྲིད་སྐྱོང་གིས་བཀའ་ཤག་ལྷན་རྒྱས་ཐེངས་ཁ་ཤས་ཚོགས་ནས་འཕྲོད་བསྟེན་དང་དབུལ་ཕོངས་ཀྱི་ལས་ཀ་དེ་ཚགས་ཚུད་པོ་ཡོང་ཆེད་ཚོགས་ཆུང་གཉིས་བཙུགས་ཡོད་པ་དང་། ཚོགས་མིའི་ནང་དུ་མི་སུ་ཡོད་མེད་ཀྱི་སྐོར་ལ་གསར་འགོད་ལྷན་ཚོགས་སྐབས་སུ་གསལ་བཤད་བྱས་འདུག། ཚོགས་ཆུང་གཉིས་དང་ད་ག་ནང་བཞིན་ཟིན་བྲིས་གཅིག་གཏན་འཁེལ་བསྡད་ཡོད་རེད། འདི་གའི་སྒང་གཅིག་ཞུ་ན་བསམས་སོང་། ཨ་རིའི་སྲིད་འཛིན་ཨོ་བྷ་མས་རྒྱལ་དོན་ཕྱོགས་བསྐྱོད་བྱེད་བཞིན་པའི་སྐབས་འདིར། དེ་རིང་འཇར་མ་ནི་རུ་གསར་འགོད་པར་བཤད་པ་ཡིན་ན། ཨའི་སིས་ཁ་ཆེ་བར་འཇིགས་རྒོལ་གཏོང་ཆེད། ཨ་རིའི་དམིགས་བསལ་དམག་མི་250སི་རི་ཡར་དཔུང་རོགས་དུ་གཏོང་རྒྱུ་ཡིན་པ་གསལ་བསྒྲགས་སྤེལ་འདུག། འཇར་མ་ནིའི་གྲོང་ཁྱེར་ཧ་ནོ་ཝར་གྱི་ནང་དུ་ཨོ་བྷ་མས་ཨ་རིའི་དམིགས་བསལ་གྱི་དམག་དཔུང་ཆུང་ཆུང་ཞིག་ད་ལྟ་སི་རི་ཡར་ཡོད་པར་མ་ཟད། ཁོང་ཚོས་ཨའི་སིས་འཇིགས་སྐུལ་ཚོགས་པས་བཙན་བཟུང་བྱས་ཡོད་པའི་གནད་ཡོད་ས་གནས་མང་པོ་ནས་འཇིགས་སྐུལ་བ་མཐར་སྐྲོད་བཏང་ཡོད་པར་བཤད་ཡོད་པར་མ་ཟད། ཁོང་ཚོ་ལ་ད་དུང་དཔུང་རོགས་དམག་མི་250གཏོང་རྒྱུར་ཆོག་མཆན་སྤྲད་ཡོད་ཅེས་བཤད་ཡོད་པ་རེད། The deployment of up to 250 additional U.S. personnel. དེ་མཚུངས་སུ་ཨོ་བྷ་མས་ཡོ་རོབ་ཀྱི་རྒྱལ་ཁབ་ཁག་གིས་ཀྱང་འཇིགས་སྐུལ་བར་རྒོལ་རྡུང་བྱེད་པའི་ནུས་པ་སྔར་ལས་ཤུགས་ཆེན་འདོན་དགོས་པའི་འབོད་སྐུལ་བྱས་འདུག། དེ་རིང་ཕྱི་དྲོ་ཨོ་བྷ་མས་ཧྥ་རན་སི་དང་དབྱིན་ཇི། འཇར་མ་ནི་དང་ཨི་ཐ་ལིའི་འགོ་ཁྲིད་རྣམས་ལ་ཐུག་ནས་འཇིགས་སྐུལ་བར་རྒོལ་ཆེད་མཉམ་ཞུགས་བྱེད་ཚུལ་གྱི་སྐོར་ལ་གྲོས་བསྡུར་བྱེད་འཆར་ཡོད་པ་རེད། བོད་ནང་གི་གནས་ཚུལ་ཞིག་ལ། རྒྱ་ནག་གཞུང་གིས་མདོ་སྨད་མགོ་ལོག་ཁུལ་གྱི་གནམ་ཐང་འཛུགས་སྐྲུན་མཇུག་བསྡུས་ཏེ། དངོས་སུ་འགྲུལ་བ་སྐྱེལ་འདྲེན་བྱེད་རྒྱུ་ཡིན་པའི་གནས་ཚུལ་ཐོན་འདུག། སྤྱི་ལོ་2008ནས་བཟུང་ལས་གྲྭ་འགོ་བཙུགས་ཏེ། མགོ་ལོག་རྨ་ཆེན་རྫོང་གི་གནམ་ཐང་འདི་ལ་རྒྱ་ནག་སྒོར་མོ་དུང་ཕྱུར་11ལྷག་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། 2015ལོའི་ཟླ་བ་12པའི་ཚེས་20ཉིན་གནམ་གྲུ་འཕུར་ཐུབ་མིན་ཚོད་ལྟ་བྱས་ཤིང་། ད་ལྟ་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ལྟར་ན། མགོ་ལོག་གི་གནམ་ཐང་དེ་སྤྱི་ཟླ་7པའི་ཚེས་1ནས་བཟུང་འཕུར་སྐྱོད་བྱ་རྒྱུ་ཡིན་པ་དང་། 2020ལོའི་བར་དུ་འགྲུལ་བ་ཁྲི་8ལྷག་སྐྱེལ་འདྲེན་བྱེད་ཐུབ་པར་ཚོད་དཔག་བྱེད་བཞིན་ཡོད་པ་རེད། ཡང་གནམ་གྲུ་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། ཉི་འོད་ནུས་པའི་གློག་ཤུགས་ཁོ་ན་ལ་བརྟེན་ནས་ཨ་རིའི་གནམ་གྲུ་ཆུང་ཆུང་ཞིག་ཨ་རིའི་ཧ་ཝ་ཡི་མངའ་སྡེ་ནས་འཕུར་ཏེ། ཞི་བདེ་རྒྱ་མཚོ་བརྒལ་ནས་ཆུ་ཚོད་56གི་རིང་ལ་འཕུར་རྗེས། ཨ་རིའི་ཁ་ལི་ཧྥོ་ནི་ཡའི་མངའ་སྡེ་ལ་བདེ་བླག་ངང་འབྱོར་ཡོད་པ་རེད། ཁ་ལོ་བ་དེ་གཉིས་ཀྱིས་ཨ་རིའི་གསར་གཏོད་ཀྱི་ལོ་རྒྱུས་ལ་ལེའུ་གསར་བ་ཞིག་འགོ་རྩོམ་ཐུབ་ཡོད་པར་རེ་བ་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།